ཨོ་ལྷན་རྒྱས་ཞོགས་པ་བདེ་ལེགས། ད་དེ་རིང་ངས་ཁྱེད་ཚོ་བརྙན་ཐུང་ཡོད་ཨ། ངེད་ཀྱི་ང་ཚོའི་གི་ད་གནས་རྩ་ཆེན་པོ་ནི་འཕགས་པ་ཤོད་ར་བོ་ད། ཨོ་དེ་ཚོ་སྟོན་ཡིན། དེ་ཡི་བོ་ད་རང་རེད། ང་ཚོ་ར་མཆོད་རྟེན། ཨོ་འདི་ལ་འདིའི་མདུན་འདི་ལ་ད་སྒོ་རྒྱག་རྒྱུ་ཞིག་ད་འོ་འདི་ནི་མ་ཆ་ལུང་རེད་ད། འོ་འདི་རེད་ཤག་སོ་སོའི་གི་ཐེངས་མ་དང་པོ་སླེབས་པ་ཡིན་ན་སོ་སོའི་སྨོན་ལམ་ག་རེ་བརྒྱབ་ན་འགྲུབ་ཀྱི་རེད་ལགས་སོ། འདི་རེད་ར། ཁྱེད་ཚོ་ཡག་པོ་ཞིག་བྱེད་ད་ར། ཨ་ནི་བྱེད་ཀྱི་རེད། ངའི་བརྙན་ཐུང་འགྲམ་འགྲོ་བཟོའི་ཐབས་ཤེས་བྱེད་ཡིན། སྤྱིར་བཏང་འདི་བརྙན་ཐུང་ལེན་ཆོག་ཡོད་ས་མ་རེད་འགྲོ་ཞིག་ལགས་སོ་བསམས། འོ་འདི་ང་ཚོའི་གི་ཧ་ད་མཆོད་རྟེན་གྱི་གེ་ཊི་ཧ་ད་རྒྱལ་སྒོ་ཨ་མ་ཞིག་དང་དེ་ནས་ཡར་འཛུལ་དུས་དེ་ཨ་ནི་དེ་གི་ས་ཆ་དེ་འདྲ་རུ་ཞིག་ཁེལ་གྱི་འདུག་སྙིང་རྗེ་པོ་འདུག་འདི་རྣམ་པ་ལྷན་རྒྱས་གཟིགས་དང་། ཧ་འདྲ་གཟི་བརྗིད་ཚ་བོ་རྫིག་པོ་འདུག་ར། ཨོ་ཧོ། དཔེ་ཤ་ཚ་བོ་འདུག་རྣམ་པ་ཚོ་ནི། ཐག་རིང་པོ་མ་མཇལ་བ་འགྲོ་མཇལ་མྱོང་མ་མྱོང་འགྲོ་ཡོད་ན། ངས་དེ་བརྙན་ཐུང་འདི་ན་བཟོས་བཞག་ཡོད། རྣམ་པ་ཚོ་མཇལ་རོགས་གནང་། ངས་ཁ་གསལ་པོ་འགྲོ་བཟོས་ཡོད་བསམ་གྱི་འདུག་ཨ་ནི་ཡང་ཁ་ཤས་ཁ་གསལ་པོ་འགྲོ་ཆགས་མེད་པ་ན་དགོངས་དག་ཞུ་ཡ་ཡིན། ད་འདི་ཉིན་མོ་གང་རེད། ཉི་མ་དཔེ་ཚ་བོ་སྐབས་སུ་རེད། ཉིན་གུང་ཆུ་ཚོད་2་པ་3་པ་གི་བར་ལ་ཨ་ནི་ངས་བརྙན་ཐུང་འདི་ལེན་ཡིན། དེ་ནི་ཉི་མ་ཚ་བའི་སྐབས་སུ་ལ་དེ་ལ་ནི་སྤྲོ་འཆམ་པ་ཡོང་མཁན་དཔེ་མང་པོ་འདུག་དེ་ལ་པར་རྒྱབ་བརྙན་ལེན་བྱེད་ཀྱི་འདུག་ད་དེ་ནི་ང་ཚོ་གནས་སྐོར་འགྲོ་ཡིན། སྟག་མོ་ལུས་སྦྱིན་ར། ཨོ་སྟག་མོ་ལུས་སྦྱིན། མི་ཁ་ཤས་ཡང་ཉི་མ་གཅིག་ལ་རེ་རེ་འགྲོ་གི་འདུག་ང་ཚོ་ཡིན་ན་ཉི་མ་གཅིག་ན་ཚང་མ་འགྲོ་ཡིན། སྟག་མོ་ལུས་སྦྱིན་དེ་ནི་མ་ཡང་ས་ཆ་སྐྱིད་པོ་དང་ཡུལ་ས་ཆ། ལམ་ཁ་དེ་སྡུག་པོ་འདུག་མ་གཏོགས་གཞན་པ་སྐྱིད་པོ་དཔེ་འདུག་ཁྱེད་ཚོ་གཟིགས་དང་དེ། ཤིང་ནགས་མང་པོ་འདུག་ཨོ་ཤི་ནི་དཔེ་སྐྱིད་པོ་རེད་ཤག་རྒྱ་གར་དང་འདི་བརྩིས་ན་བལ་ཡུལ་གནམ་གཤིས་དེ་སྐྱིད་པོ་བསིལ་བ་འདུག་རྒྱ་གར་ནི་དཔེ་ཚ་བ་འདུག་ཨ། ད་དེ་ནས་མར་འགྲོ། གྲོང་གསེབ་དེ་ནས་མར་འགྲོ་ར། སྟག་མོ་ལུས་སྦྱིན་རྒྱལ་ས་རེད། ང་ཚོ་ཡར་ཀླུང་ཤང་ལ་མར་འགྲོ་དགོས་རེད། ལམ་ཁ་ལ་འདྲ་ཞིག་ནི་ད་སླེབས་ཡིན་པ་བརྙན་ཐུང་། སྙིང་རྗེ་པོ་མཐོང་སོང་། དཔེ་སྐྱིད་པོ་རེད་ཤག་འོ་དེ་ནི་སངས་རྒྱས་སྟོང་སྐུ་རེད་ལགས་སོ། སངས་རྒྱས་སྟོང་སྐུ། ང་སངས་རྒྱས་སྟོང་སྐུ་ལ་ར། སངས་རྒྱས་བཅོམ་ལྡན་འདས་སྐུ་སྟོང་ཆེ་བ་ཅིག་ཡོད་རེད་བསམ་ས་འདྲ་ཞིག་ནས། ངས་སྐད་ཆ་དྲིས་ཡིན་པ། འདི་གི་སྐུ་ཆུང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 ་ཞིག་དང་འདི་ཚང་མ་གྲངས་ཀ་བརྩིས་ནས་1000་ཅིག་ཡོད་རེད་ལགས། འདི་གཡས་གཡོན་ལ་ཨ་ནི་འདྲའི་བཙོང་མཁན་མང་པོ་འདུག་སངས་རྒྱས་བཅོམ་ལྡན་འདས་སྐུ་ར། འདི་ང་ཚོ་འཕགས་པ་ཞུ་འདི་ཧར་སེ་པོ་ཏ་ལ་རེད། ཇ་ལ་ཁ་ལག་སྤྲད་དེ་ཡ། དེ་དུས་གནམ་གཤིས་ཆར་པ་བབས་ས། ཆར་པ་བབས་གནམ་གཤིས་བསིལ་པོ་དཔེ་ཆགས་སོང་། འོ་འདི་ང་སླེབས་པའི་ཉི་མ་གཉིས་པ་དེ་རེད། དཔེ་སྐྱིད་པོ་འདུག་དེ་ཡིན་ལ་ར་མི་ཚང་མ་བཟང་པོ་བྱས། ཨོ། སྤྱིར་བཏང་ང་ཚོ་སྔོན་མ་ཕེབས་ལ་ཡིན་ན་ཨ་ནི་ང་ཚོ་ཇ་ཚོ་ཁ་ལག་སྤྲད་བཞིན་ས་ཆ་བཙོག་པ་བཟོ་གི་རེད་ད། ཡང་ཁོང་ཚོ་གཙང་མ་བཟོ་མཁན་འགྲོ་ཡོད་ས་རེད། ཁ་ལག་ནི་ཉི་མ་ཁོ་ན་དཔེ་གཙང་མ་འདུག་ཞོགས་པ་ལ་འདྲའི་ཇ་ལ་ཁ་ལག་སྤྲད་ནས་ཤ་ཤ་མ་གཏོགས་ར། ཉི་མ་ཁོ་ན་དཔེ་གཙང་མ་འདུག་འདི་མཚན་མོ་རེད། མཚན་མོ་ར། མཚན་མོ་ལ་ཡང་ང་ཚོ་གི་བོ་ད་གི་ཡུལ་ལྗོངས་དེ་འདྲ་འགྲོ་ཞིག་མཐོང་གི་འདུག་རྣམ་པ་ཚོ་མཇལ་ཁ་ཞུས་ད་ར། ད་གང་ལྟར་དཔེ་གཟི་བརྗིད་ཚ་པོ་འདུག་ཡར་མར་ལྟ་དུས་ར། ལྷན་རྒྱས་ཚོ་གཟིགས་ད་ར། ཨོ་ད་ང་ཚོ་ས་མཚམས་ལ་ཕར་མོ་ཊ་ནང་འགྲོ་དུས་ཡོད། ལམ་ཁ་དཔེ་སྡུག་པོ་འདུག་ང་ཚོ་ད་ཨོ་བེད་ཀོར་སྙིང་ཞིག་ད་ཁེ་འགྲོ་གི་འགྲོ་ཕྱིས། ལམ་ཁ་དཔེ་སྡུག་པོ་འདུག་ཡིན་ནའི་མོ་ཊ་བཏང་མཁན་མི་དཔེ་ཡག་པོ་འདུག་སྙིང་རྗེ། མོ་ཊ་ཆུང་ཆུང་ཞིག་ལ་ནི་འགྲོ་ཡིན་པ་ང་ཚོ། སྤྱི་སྤྱོད་རླངས་འཁོར་འགྲོ་ན་ཡང་དེ་ཐག་རིང་པོ་འགྲོ་ཆགས་ཀྱི་རེད་བསམ་ས། ཡིན་ནའི་ང་ཚོ་ལྡོག་ཕྱོགས་རེད། སྤྱི་སྤྱོད་རླངས་འཁོར་འགྲོ་ར་དཔེ་ཐག་རིང་པོ་རེད་ཤག་ཆུ་ཚོད་2་འགྲོ་ས་ལ་ཆུ་ཚོད་4་འགྲོ་ཆགས་སོང་། ང་བྱས་ར། ང་ཚོའི་ལམ་རོགས་ཆོས་གྲོགས། ཨོ་ཨ་ནི་ང་ཚོ་རོགས་པ། ང་ཚོ་འགྲོ་དུ་ཡོད་ལམ་ཁ་ལ། ཨོ་ལམ་ཁ་འདི་ཚོ་དཔེ་ཞེད་སྣང་ཚ་པོ་འདུག་ནེ་པཱལ་གྱི་འདི་ཡོད་ར། འདི་ཡི་ས་མཚམས་རང་རེད། ས་མཚམས་ད་རྒྱ་གར་དང་བལ་ཡུལ་ས་མཚམས་ར། ཨོ་འདི་རེད། ཕི་ཅང་རེད། ཨ་ནི་སྤྱི་བཏང་ཡ་ང་ཚོ་དེ་འདྲ་རེད་ཤག་ཨོ་ལྷན་རྒྱས། དེ་ནས་ད་ངའི་བརྙན་ཐུང་འདི་མཇུག་བསྡུ་ཡ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚོ་ནས་ངའི་བརྙན་ཐུང་འདི་ནི་གོང་གི་འདི་ཚོ་ཡ། ཨ་ནི་ འདྲ་བཤུས་མང་པོ་གནང་ཤག་ཨ་ནི་ཐོ་འགོད་མང་པོ་གནང་ཤག་ཨ་ནི་མཆན་མང་པོ་བསྐྱོན་ཤག་ངས་མཆན་མང་པོ་ཞིག་ལ་ངས་ལན་གང་ཐུབ་སྤྲད་ཀྱི་ཐབས་ཤེས་བྱས་ཡོད། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་གལ་སྲིད་འབྲེལ་མཐུད་བྱེད་མ་ཡོད་ན་ད་དུང་མུ་མཐུད་ནས་འབྲེལ་མཐུད་གནང་རོགས་གནང་། དེ་འདྲའི་འདྲ་བོ་ཡིན། ད་ངས་ཀྱི་ད་ལྟ་དེ་ག་ངས་ག་ལེ་ག་ལེ་ང་རང་གི་འགྲིམ་འགྲུལ་ཞིག་ཡོད་ཡོད། ཨ་འདི་ག་ལ་ཏིས་ཏིས་བཟོས་བསྡད་ཡོད། བྱས་ཙང་རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ་གནང་། རྗེས་ལ་མཇལ་ཡོང་།